ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ད་ཕྱི་ཟླ་2པའི་ཚེས་9ཉིན་ད་བརྙན་ཐུང་ནང་ལ་ད་ག་ཟེར་དེ་ད་ད་ལྟ་རིང་གའུ་ད་ཅིག་ད་འཛམ་གླིང་རྒྱལ་སྤྱིའི་ཆབ་སྲིད་དེར་ད་ཅིག་ད་འཕོ་འགྱུར་གལ་ཆེ་ཁ་ཤས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཐུང་ཐུང་ཅིག་ག་བཤད་ན། ད་འཕོ་འགྱུར་དང་པོ་དེ་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ཡང་ད་ཁ་སང་ཕྱི་ཟླ་2པའི་ཚེས་དེ་ད་8ཀྱི་ཉིན་ཚོ་ལ་ད་ག་ཟེར་དེ་ད་འཇར་པན་ནང་ལ་འཇར་པན་དེར་ད་ཅིག་ད་གྲོས་ཚོགས་འོག་མ་གི་དེར་ད་ཅིག་ད་འོས་བསྡུ་དེ་ཨ་ནི་ཅིག་བྱས་ཡོད་དེ་རེད། གང་ལྟར་ཕེ་ད་གནས་ཚུལ་ཅིག་གང་ལྟར་ཅིག་དེ་འདྲའི་གནས་ཚུལ་དེ་ཙམ་མ་ཡིན་པ་ད་ཁ་སང་འཇར་པན་དེར་ད་ཅིག་གྲོས་ཚོགས་འོག་མ་གི་ཨ་ནི་འོས་བསྡུ་ནང་ལ་འཇར་པན་དེར་ད་ཅིག་ད་ཆབ་སྲིད་ཚོགས་པ་དེ་དང་ཚོ་དབྱིན་ཇི་སྐད་ནས་ཞུ་བ་ན་ཨ་ནི་Liberal Democratic Party ཡང་མིན་ན་ཨ་ནི་LDP ལབ་དེ་འདྲའི་གང་ལྟར་ཕེ་ད་ཆབ་སྲིད་ཚོགས་པ་ཅིག་གང་ལྟར་ཅིག་འོ་ད་འདི་དེ་ད་ཆབ་སྲིད་ཚོགས་པ་དེ་ལ་ཨ་ནི་རྒྱལ་ཁ་ཤུགས་ཆེ་བོ་ཞེ་པོ་ཞིག་ཐོབ་ཡོད་དེ་འདྲའི་གང་ལྟར་ཕེ་ད་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་བ། ད་དེ་དཔེར་ན་རྒྱལ་ཁ་ཐོབ་སྟངས་ད་དེ་ད་འཇར་པན་དེ་ད་ཅིག་གྲོས་ཚོགས་འོག་མ་ནང་ལ་ཨ་ནི་རྐུབ་བཀྱག་མང་པོ་ཡོད་ན་ནི་ཨ་ནི་དེ་ད་ཆབ་སྲིད་ཚོགས་པ་དེ་ལ་ཨ་ནི་རྐུབ་བཀྱག་23%ཅིག་གང་ལྟར་ཁོང་ཚོ་ལ་ད་ཅིག་ཐོབ་འདུག་ད་དེ་ཤུགས་ལ་རྡོག་རྡོག་གང་ལྟར་ཁོང་ཚོ་ལ་ཕེ་ད་ཅིག་མང་མོས་ཀྱི་འོས་བསྡུ་དེ་ཁོང་ཚོ་ལ་ཐོབ་འདུག་ད་དེ་ཤུགས་རྡོག་རྡོག་གང་ལྟར་ད་ཅིག་ད་ལྟ་ཚེ་ལ་ཨ་ནི་ད་དེ་ད་ཆབ་སྲིད་ཚོགས་པ་དེ་ངོས་ནས་ཨ་ནི་འཇར་པན་ནང་ལ་ད་ཅིག་གཞུང་ཅིག་འཛིན་སྐྱོང་བྱེད་སྐབས་སུ་ཡིན་གཅིག་མིན་གཅིག་ཆབ་སྲིད་ཚོགས་པ་གཞན་མ་ཞིག་མཉམ་དུ་མཉམ་རུབ་ཐོག་ནས་འཛིན་སྐྱོང་བྱེད་མཁན་དེ་འདྲ་གི་ད་དཀའ་ངལ་དེར་གལ་མི་འདུག་རྡོག་རྡོག་བཤད་ན་ད་དེའི་ཆབ་སྲིད་ཚོགས་པ་དེ་ལ་ཨ་ནི་ཆབ་སྲིད་ཚོགས་པ་ཁོ་རང་གཅིག་པུ་གི་འཛིན་སྐྱོང་བྱས་དེ་འདྲའི་གང་ལྟར་ཕེ་ད་ཅིག་དབང་ཆ་ཅིག་རག་འདུག་འོ་དེ་འདྲ་སོང་ད་གང་ལྟར་ཁ་སང་ད་འཇར་པན་དེར་ད་ཅིག་གྲོས་ཚོགས་འོག་མ་གི་འོས་བསྡུ་ནང་ལ་ཨ་ནི་དེ་ད་ཆབ་སྲིད་ཚོགས་པ་དེ་ལ་ཨ་ནི་རྒྱལ་ཁ་ཞེ་པོ་ཞིག་ཐོབ་ཡོད་དེ་རེད། གང་ལྟར་ཕེ་ད་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ཁ་སང་འཇར་པན་གི་དེར་ད་ཅིག་གྲོས་ཚོགས་འོག་མ་གི་ཨ་ནི་འོས་བསྡུ་ནང་ལ་ཨ་ནི་ད་དེ་ད་ཆབ་སྲིད་ཚོགས་པ་དེ་ལ་ཨ་ནི་དེ་འདྲའི་གང་ལྟར་ཅིག་རྒྱལ་ཁ་ཤུགས་ཆེ་ཐོབ་པའི་དེ་ཡང་གནད་འགག་ཅིག་ག་རེ་ཆགས་ཡོད་འདུག་ལབ་ན། ད་དེ་ག་ཟེར་ན་ཁ་སང་ཕེ་ད་ཅིག་རྒྱལ་ཁ་ཐོབ་མཁན་དེར་ད་ཅིག་ཆབ་སྲིད་ཚོགས་པ་དེ་ད་དེ་ད་ལྟ་དེར་ད་ཅིག་འཇར་པན་གྱི་སྲིད་བློན་ད་ལྟ་ས་ནེ་ཐ་ཀེ་དེར་ད་ཅིག་ཆབ་སྲིད་ཚོགས་པ་དེ་ཆགས་ཀྱི་ཡོད་རེད་བ། ཡང་མིན་ན་ད་སྔོན་མ་དེར་ད་ཅིག་འཇར་པན་གྱི་ད་ལྟ་སྲིད་བློན་འདས་གྲོངས་འགྲོ་མཁན་ད་ལྟ་ག་ཟེར་དེ་ད་ལྟ་ཤིན་ཛོ་ཨ་བེ་གི་ཆབ་སྲིད་ཚོགས་པ་དེ་ཆགས་ཀྱི་ཡོད་རེད་བ། ཨ་ནི་དེ་ཆགས་ཡ་ཙམ་མ་ཡིན་པ་ད་ད་ལན་ད་ལྟ་ག་ཟེར་དེ་གྲོས་ཚོགས་འོག་མ་གི་འོས་བསྡུ་བྱས་ད་ལྟ་དེ་ད་ལྟ་གི་དེར་ད་ཅིག་སྲིད་བློན་ས་ནེ་ཐ་ཀེ་མོ་རང་གིས་གང་ལྟར་ཐག་གཅོད་བྱེད་རྒྱུ་རེད་བ། ཐག་གཅོད་བྱེད་རྒྱུ་ལས་ཤུགས་ལ་ཨ་ནི་དེ་ད་ལྟ་གྲོས་ཚོགས་ཀྱི་འོས་བསྡུ་མ་སླེབས་སྔོན་ལ་མོ་གིས་འོས་བསྡུ་སྔོན་ལ་བྱས་བཞག་རེད་བ། ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་snap election ལབ་རེད་བ། ད་དེ་བྱེད་ཀྱི་ཡོད་དེ་ག་རེ་ད་དེ་གང་ལྟར་གྲོས་ཚོགས་འོག་མ་ནང་ལ་འདི་ད་ལྟ་ཆབ་སྲིད་ཚོགས་པ་ད་ལྟ་Liberal Democratic Party ལ་མང་མོས་ཀྱི་འོས་ཐོབ་པའི་ཆེད་དུ་མོ་གིས་དེ་འོས་བསྡུ་དེ་སྔོན་ལ་བྱས་བཞག་རེད་བ། ད་དོ་བཤད་ན་མོ་གིས་རྦད་དེ་ཉེན་ཁ་ལ་མ་འཛེམས་པ་ཡང་མ་ཁ་ལོ་ད་བློས་བཏང་བྱས་བྱས་འོས་བསྡུ་སྔོན་ལ་བྱས་རེད་བ། ད་དེ་ག་རེ་བྱས་རེད། ད་དེ་གང་ལྟར་ད་འཇར་པན་གྱི་སྲིད་བློན་ཟུར་པ་ད་ལྟ་ད་ག་ཟེར་དེ་ཤིན་ཛོ་ཨ་བེ་འདས་ཚར་རྗེས་ནི་ཨ་ནི་དེ་གི་ཆབ་སྲིད་ཚོགས་པ་ཞེ་པོ་ཉམས་སོང་བ། ད་དེ་དཔེར་ན། ད་སྤྱིར་བཏང་འཇར་པན་ལོ་རྒྱུས་ལ་ལྟ་ན་ཕལ་ཆེར་ད་ལྟ་བར་དུ་ད་དེའི་ཆབ་སྲིད་ཚོགས་པ་དེ་ངོས་ནས་འཇར་པན་གཞུང་འཛིན་སྐྱོང་བྱས་སླེབས་རེད་བ། ད་ཡིན་ན་ཤིན་ཛོ་ཨ་བེ་གྲོངས་ཚར་རྗེས་ནི་སྲིད་བློན་ཁོ་རང་མང་པོ་ཞེ་པོ་ཞིག་སླེབས་ཡིན་པ། དཔེར་ན་ཡོ་ཤི་ཧི་ཏི་སུ་ག་རེད། དེ་གི་རྗེས་ལ་ཁི་ཤི་ཏ་རེད། དེ་གི་རྗེས་ལ་ད་ཁ་སང་དོ་རང་ཨི་ཤི་པ་ལབ་མཁན་སླེབས་ཡིན་པ་རེད་བ། དེ་འདྲ་སོང་ཙང་ད་ཡོ་ཤི་ཧི་ཏི་སུ་ག་དང་ཁི་ཤི་ཏ་ད་བཞག་བཞག་དེའི་རྗེས་ལ་ཨི་ཤི་པ་ལབ་མཁན་སླེབས་སྐབས་སུ་དཔེ་སྐྱོ་ཆགས་རེད། དང་པོ་དེ་ལ། གྲོས་ཚོགས་གོང་གཉིས་ཆ་ནང་ལ་ཁོང་ཚོ་མང་མོས་ཤོར་བ། མང་མོས་ཤོར་བྱས་ད་གྲོས་ཚོགས་འོག་མ་ནང་ལ་དེ་འདྲ་ད་དེ་གི་ཆབ་སྲིད་ཚོགས་པ་དེ་དང་ཨ་ནི་ཆབ་སྲིད་ཚོགས་པ་མཉམ་དུ་མཉམ་རུབ་གང་ལྟར་གཞུང་འཛིན་དེ་འོ་དེ་འདྲ་སོང་ཙང་དེ་གི་མཉམ་རུབ་ཀྱི་གཞུང་འཛིན་མེད་དེ་བརྟན་པོ་མེད་པ་དེ་གང་ལྟར་དཀའ་ངལ་ཡོད་པ་སོང་ཙང་ཨ་ནི་ས་ནེ་ཐ་ཀེ་ངོས་ནས་ཉེན་ཁ་ལ་མ་འཛེམས་པའི་ཐོག་ནས་ད་ལན་གྱི་ད་དངོས་འབྲེལ་འོས་བསྡུ་དེ་བྱས་ཤག་དེ་བྱས་ན་དེ་ལ་མོ་ལ་རྒྱལ་ཁ་ཞེ་པོ་ཐོབ་སོང་། ད་དེ་རྦད་དེ་ཧང་སང་སྐད་འདྲ་བོ་ཅིག་རེད་ལབ། ད་དེ་ཡང་དཔེར་ན་དེ་འདྲ་བོ་ཅིག་སྔོན་མ་ག་པར་བྱས་ཟེར་ན་ད་ཧྥ་རན་སི་ནང་ལ་བྱས་རོ། ད་ཧྥ་རན་སི་སྲིད་འཛིན་མེ་ཀྲོན་ངོས་ནས་ཨ་ནི་ཡང་ཅིག་དེ་འདྲ་ག་རེ་ཟེར་དེ་ཧྥ་རན་སི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་དེ་འདྲ་མེ་རི་ལེ་པེན་གྱི་ཆབ་སྲིད་ཚོགས་པ་ཚོ་ལ་དེ་རྒྱལ་ཁ་མ་ཐོབ་ཆེད་དུ་ཁོ་ཡིས་snap election བྱས་རོ། ཡིན་ན་དེ་བྱས་ནས་ག་ལ་གང་ས་མྱངས་རོ། རྦད་དེ་ད་དེ་གང་ལྟར་འཇར་པན་ནང་བྱུང་བ་བྱུང་ཡོད་མ་རེད། རྦད་དེ་ལོགས་ཀ་བྱུང་རོ། རྦད་དེ་མེ་ཀྲོན་ཞེ་པོ་ཤོར་རོ། འོ་དེ་ནང་ད་ཅིག་ད་ལན་འཇར་པན་ནང་ལ་གལ་བྱུང་མི་འདུག་དེ་ལས་ལྡོག་སྟེ་གང་ལྟར་མོ་ལ་རྦད་དེ་མང་མོས་ཀྱི་རྒྱལ་ཁ་ཞེ་པོ་ཞིག་ཐོབ་ཚར་འདུག་བ། ད་ད་ལྟ་ཆ་ལ་གཞུང་ད་མོ་རང་ཆབ་སྲིད་ཚོགས་པ་གཅིག་པས་འཛིན་སྐྱོང་བྱས་དེ་འདྲའི་གང་ལྟར་ད་གོ་སྐབས་ཤིག་རག་ཐུབ། འོ་ད་དེ་ཤུལ་ལ་རྡོག་རྡོག་གང་ལྟར་མ་འོངས་པ་ད་མོ་རང་སྲིད་བློན་ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་མོ་རང་དང་འབྲེལ་བ་རྒྱུ་ཆབ་སྲིད་ཚོགས་པ་ངོས་ནས་ཁྲིམས་ད་རྒྱལ་ཁབ་ཕྱི་ནང་གི་ཁྲིམས་ག་རེ་ཟེར་བ་ད་དེ་བཟོ་ཡ་ལ་ད་དཀའ་ངལ་ཡོད་མ་རེད། ཆབ་སྲིད་ཚོགས་པ་གཞན་མས་བཀག་ཐུབ་ཡ་ཡོད་མ་རེད། འོ་དེ་འདྲ་སོང་ད་གང་ལྟར་ད་ལས་ད་ཡས་དེ་མོ་རང་རྒྱལ་ཁ་ཐོབ་ཡ་དེ་ཡང་དེ་གང་ལྟར་དམིགས་བསལ་འདྲ་བོ་ཅིག་ཆགས་ཀྱི། ད་དེ་ཡང་ཅིག་ད་མོ་རང་དེ་ད་ཅིག་འཇར་པན་གྱི་སྲིད་བློན་ཆགས་ཚར་རེད་བྱས་ནི་གང་ལྟར་ད་ཅིག་ནང་ལོགས་ཀྱི་དཀའ་ངལ་ཡིན་ན་ཡང་གང་ལྟར་ཕྱི་ལོགས་ཀྱི་རྙོག་དྲ་མང་པོ་བྱུང་སོང་། དཔེར་ན་དང་པོ་དེ་ལ་རྒྱ་ནག་མཉམ་དུ་རྙོག་དྲ་ཞེ་པོ་བྱུང་ཡིན་པ། རོ། ད་དེ་འདྲ་རྙོག་དྲ་བྱུང་ཡིན་མ་གང་ད་ལས་མོ་རང་ལ་རྒྱལ་ཁ་ཐོབ་པའི་ཨ་ནི་མི་མང་གིས་མོ་རང་རྒྱབ་སྐྱོར་བྱས་ཏེ་ཞོ་དམིགས་བསལ་བ་ཞིག་རེད། ད་ཨ་ནི་དམིགས་སུ་བཀར་བྱས་ད་འདི་གང་ལྟར་རྒྱ་ནག་ལ་ལན་ཞེ་པོ་ཅིག་སྤྲད་ཚར་འདུག་བ། ག་རེ་ཟེར་ན་མོ། འཇར་པན་གྱི་སྲིད་བློན་ཆགས་ཚར་རེད་བྱས་ནི་རྒྱ་ནག་དང་འཇར་པན་གཉིས་ཀྱི་འབྲེལ་བ་དེ་ཞེ་པོ་ཅིག་དཀའ་ངལ་སྒང་ལ་ཞེ་པོ་ཅིག་རྙོག་དྲ་ཆགས་རེད་བ། གང་ལྟར་ཁོ་གཉིས་ཞེ་པོ་པ་དེ་འགལ་ཟླ་ཆགས་རེད་བ། དེ་ནས་འགལ་ཟླ་ཆགས་ཡོད་བ་ནས་ད་རུང་འཇར་པན་མི་མང་ངོས་ནས་མོ་བདམས་མེད་བདམས་མེད་ཙམ་མ་ཡིན་མང་མོས་ཡོད་དུས་མོ་ལ་སྤྲད་སྐབས་སུ་རྒྱ་ནག་ལན་ཞེ་པོ་ཅིག་སྤྲད་རེད་བ། གང་ལྟར་རྒྱ་ནག་ད་འདྲ་མ་འདྲ་བྱས་ན་འཇར་པན་གྱི་མགོ་སྒུར་གི་མིན་པའི་རྣམ་པ་དེ་གསལ་པོ་ཅིག་ཀྱང་བསྟན་རེད་བ། ད་འདི་ག་རེ་ཟེར་ན། ད་ས་ནའི་ཐ་ཀེ་ངོས་ནས་ཁ་སང་དུ་གསལ་པོ་ཅིག་ལབ་རེད། ག་རེ་ལབ་ཟེར་ན་ད་གལ་སྲིད་མ་འོངས་པ་རྒྱ་ནག་ངོས་ནས་རྒྱ་ནག་གི་སྟོབས་ཤུགས་དེ་སྤེལ་ཆེད་དུ་ཨ་ནི་ཐའེ་ཝན་འགྲོ་ཟ་ག་སླེབས་པ་ན་དེའི་སྐབས་སུ་འཇར་པན་གྱིས་ཐའེ་ཝན་རོགས་པ་བྱས་ཙམ་མ་ཡིན་པ་དམག་ནང་ལ་འཛུལ་ཞུགས་བྱས་ཡིན་པའི་སྐད་ཆ་བཤད་རེད། ཐའེ་ཝན་རོགས་པ་བྱས་ཆེད་དུ། འོ་དེ་འདྲ་སོང་ཙང་ཁ་སང་དང་མོ་རང་སྲིད་ཇུས་དེ་ས་དེ་དེ་སྲིད་པ་ན་ད་ལྟ་དེ་གི་སྲིད་ཇུས་དེ་ལ་འཇར་པན་ག་མི་མང་གི་རྒྱབ་སྐྱོར་ཡོད་རྣམ་པ་དང་དེ་རིང་མོ་ལ་རྒྱལ་ཁ་ཐོབ། འོ་དེ་འདྲ་སོང་ཙང་དེ་ཡང་དེ་གང་ལྟར་རྒྱ་ནག་ལ་གྱོང་ཡོད་མ་རྒྱ་ནག་ལ་གང་ལྟར་ཅིག་གཏམ་ངན་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་དམིགས་སུ་བཀར་བྱས་མོ་རང་འདྲ་བོ་ཆ་སྲིད་པ་ན་རྒྱ་ནག་ལ་ཕར་ད་ཅིག་ངོ་རྒོལ་ཤུགས་ཆེ་བོ་བྱས་ཙམ་མ་ཡིན་པ་འདི་གི་མཉམ་དུ་ག་རེ་རྒྱ་ནག་ལ་ཕར་ཁ་གཏད་བཅག་ག་ཆེད་དུ་ཨ་རི་མཉམ་དུ་མོ་ཡི་འབྲེལ་བ་དཔེ་ཡག་པོ་བཞག་གི་འདུག་བ། སྲིད་འཛིན་ཁྲོམ་མཉམ་དུ། དཔེར་ན་སྲིད་འཛིན་ཁྲོམ་དང་མོ་རང་ད་ཁོ་རྒྱལ་ཁབ་དང་རྒྱལ་ཁབ་ཙམ་མ་ཡིན་པ་ཁོ་རང་མི་སྒེར་གཉིས་ཀྱི་འབྲེལ་བ་དེ་དཔེ་ཡག་པོ་ཡོད། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆ་ལ་དེ་འདྲ་གི་སྲིད་བློན་ཅིག་མུ་མཐུད་སླེབས་དེ་ཡང་དེ་ག་ལ་གང་འཚམ་ཡག་པོ་འདྲ་བོ་ཅིག་རེད་འདུག་བ། ད་དེ་ཡང་དཔེར་ན། ད་ལྟ་འཇར་པན་གྱི་སྲིད་བློན་ཟུར་པ་དེ་ད་ཤིན་ཛོ་ཨ་བེ་མ་གྲོངས་སྔོན་ལ་ཨེ་ཤི་ཡའི་ནང་ལ་རྒྱ་ནག་གི་སྟོབས་ཤུགས་བཀག་ཉར་ཡིན་ན་མིན་ན་ཅིག་ཤིན་ཛོ་ཨ་བེ་ཆགས་རེད་བ། ད་ཅིག་ད་ཅིག་བཀག་ཉར་དཔེར་ན་ད་ཅིག་ལྷོ་ཀོ་རི་ཡ་དང་ད་ཅིག་ཧྥི་ལི་པིན་དང་ཐའེ་ཝན་དང་ད་རྒྱ་གར་དང་མང་པོ་ཞེ་པོ་ཡོད་རེད། དེ་ཡིན་ན་ཡང་དངོས་གནས་ཁོ་རང་ད་ཅིག་སྤྱི་བཏང་རྒྱལ་ཁབ་ཁ་ཤས་མཉམ་རུབ་ཐོག་ནས་ཕར་ཅིག་བྱེད་ཐུབ་ཡ་ཡོད་རེད། དེ་ནས་སོ་སོ་གི་ཁེ་བཟང་ག་སླེབས་སྐབས་སུ་དེ་ཡོང་གི་མི་འདུག་ཡིན་ན་སྔོན་མ་ཤིན་ཛོ་ཨ་བེ་གི་དེ་འགོ་ཁྲིད་ལ་རོ། ད་དཔེར་ན་ཨིན་ཌོ་པེ་སི་ཕིག་ལབ་མཁན་ཚོ་ནང་ལ་ད་ཅིག་རྒྱ་གར་དང་ཨོ་སི་ཀྲི་ལི་ཡ་དང་ད་དེ་ཨ་རི། འཇར་པན་ཁོ་ཚོ་ཞིག་ཚོགས་པ་བཟོས་ད་ཤིན་ཛོ་ཨ་བེ་གི་དེ་རེད་བ། དང་པོ་ཐབས་ཤེས་རེད་བ། ཁོའི་ཐབས་ཇུས་རེད་བ། འོ་དེ་ན་ད་ད་ལྟ་བར་དུ་ཤིན་ཛོ་ཨ་བེ་ག་ད་ཤིན་ཛོ་ཨ་བེ་མ་གྲོངས་བར་དུ་ཤིན་ཛོ་ཨ་བེ་བཀག་རེད་བ། ད་ཡིན་ན་ཤིན་ཛོ་ཨ་བེ་གྲོངས་ཚར་རྗེས་ལ་དེ་བཀག་ཉར་མེད་པ་ར་ཆགས་རེད་བ། ད་དཔེར་ན་བཀག་ཡ་ལ་ཤུགས་ལ་ཨ་ནི་ཨ་རིའི་ངོས་ནས་ཨེ་ཤི་ཡའི་ནང་ལ་འཇར་པན་སྟོབས་ཤུགས་བཀག་ཡ་ཁ་ཚ་དེ་རྒྱ་ནག་སྟོབས་ཤུགས་བཀག་ཡ་དེ་འདྲ་ཐབས་ཤེས་བྱེད་སྐབས་སུ་ཨ་ནི་དེ་ལ་རོགས་པ་བྱེད་མཁན་དེ་ལ་ཕར་ལན་ཡག་པོ་སྤྲད་མཁན་གྱི་ཨེ་ཤི་ཡའི་རྒྱལ་ཁབ་ཅིག་དགོས་རེད་བ། ཨེ་ཤི་ཡའི་རྒྱལ་ཁབ་ལ་ཤུགས་ལ་ཨེ་ཤི་ཡའི་རྒྱལ་ཁབ་ཚང་མ་རྒྱ་ནག་ལ་མ་དགའ་ཞིང་རྒྱལ་ཁབ་ཚང་མ་མཉམ་རུབ་ཁྲིད་ཐུབ་མཁན་དེ་འདྲ་རྒྱལ་ཁབ་ཅིག་དགོས་ཀྱི་ཡོད་རེད་བ། ད་དེ་སྔོན་མ་ཤིན་ཛོ་ཨ་བེ་གིས་བྱས་ལ་བ། ད་དེ་བྱས་པ་ནང་ལྟར་གྱི་ཤིན་ཛོ་ཨ་བེ་གྲོངས་ཚར་རྗེས་ཨ་ནི་ཤིན་ཛོ་ཨ་བེ་རྗེས་ལ་ད་འཇར་པན་ནང་སྲིད་བློན་མང་པོ་བྱུང་བ་ནང་ནས་ད་ད་ལས་ད་ས་ནའི་ཐ་ཀེ་མོ་རང་བྱུང་མཁན་དེ་གི་ཆབ་སྲིད་གནས་ཚུལ་ཞིབ་པ་མང་པོ་ཚོད་དཔག་བྱས་ན་ད་མོ་གི་ཤིན་ཛོ་ཨ་བེ་གི་ཨི་ཇི་ག་མོ་སོང་ན་རོལ་ཤིན་ཛོ་ཨ་བེ་གི་ད་ཅིག་ལས་ཀ་ཞིག་ཞུགས་ཏེ་མོ་གི་རྐྱང་གི་ལས་ནི་དེ་འདྲའི་ཚོད་དཔག་བྱས་པ་དེ་བྱས་པ་ནང་ལྟར་ཁ་སང་དུ་ད་རང་བྱས་སོང་། མོ་ཡི་ཤིན་ཛོ་ཨ་བེ་ནང་ལྟར་གི་རྒྱ་ནག་ཏག་ཏག་བཟོས་སོང་། སྔོན་མ་རྒྱ་ནག་ངོས་ནས་ཐའེ་ཝན་ལ་རྙོག་དྲ་ཞིག་སྐབས་སུ་ཤིན་ཛོ་ཨ་བེ་དེ་སྐབས་སུ་ཉེན་བརྡ་ཞེ་པོ་བཏང་རོགས། དེ་ནང་ལྟར་གི་མོ་ཡི་བཏང་སོང་། དེ་འདྲ་སོང་ཙང་ད་གང་ད་ལྟའི་ཆར་མོ་རང་ཁོ་ནི་ཡ་སྲིད་བློན་ལས་དེ་ཨ་ནི་ཡང་རྒྱ་ནག་ལ་ཏིས་གང་ད་ད་གཏམ་ངན་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་དེ་མཉམ་དེང་སང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་གཉིས་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ཡང་ད་ལྟ་ཁ་སང་སྤྱི་ཟླ་2་པའི་ཚེས་8་ཀྱི་ཉིན་ཚོ་ལ་ཨ་ནི་དབྱིན་ཇི་གི་སྲིད་བློན་དེ་ད་ཀའེ་སི་ཊར་མར་གྱི་ལས་ཁུངས་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་དབྱིན་ཇི་གཞུང་གི་དེ་རེད། ད་ལས་བྱེད་གལ་ཆེ་བོ་ཅིག་རྩ་དགོངས་ཞུས་འདུག་བ། དཔེར་ན་དེ་ད་ལྟ་ལས་བྱེད་དེ་མིང་ལ་ག་རེ་འདུག་ལབ་སོང་ན་མོར་གན་སི་ཝི་ནི་འདྲ་བོ་ཅིག་གང་ལྟར་ཅིག་ལབ་ཀྱི་འདུག་བ། ད་ཁོ་ག་རེ་བྱས་ནས་རྩ་དགོངས་ཞུས་ལབ་ན། ད་དེ་གང་ལྟར་དབྱིན་ཇི་སྲིད་བློན་ཀའེ་སི་ཊར་མར་དང་འབྲེལ་བའི་གང་ལྟར་ཀའེ་སི་ཊར་མར་གྱི་རྙོག་དྲ་ཞིག་དང་འབྲེལ་བའི་ཐོག་ནས་ཁོ་རྩ་དགོངས་ཞུ་བྱུང་འདུག་ད་དེ་ག་རེ་ཟེར་ན། ད་ལྟ་ཁ་སང་ད་གང་ལྟར་ཁ་སང་ཐོག་ནས་འགོ་བཙུགས་བྱས་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་བུ་མོ་ལོ་ཆུང་ཆུང་ལ་ཨ་ནི་བཙན་གཡེམ་བཏང་མཁན་དེ་འདྲས་ཀྱི་མི་ད་ལྟ་ཇེ་ཧྥི་རི་ཨེབ་སི་ཊིན་ལབ་མཁན་དེ་འབྲེལ་བ་རྒྱུ་དེ་རེད། ད་གནས་ཚུལ་མང་པོ་ཞིག་ཡོད། ད་དེ་གནས་ཚུལ་དེ་དང་འབྲེལ་བའི་ཐོག་ནས་ད་ཀའེ་སི་ཊར་མར་ནང་ཀའེ་སི་ཊར་མར་གཞུང་ནང་ལ་ཡོད་རྒྱུ་གི་མི་གལ་ཆེ་བོ་ཅིག་ཁོ་དང་འབྲེལ་བ་ཞེ་པོ་ཆགས་ཀྱི་འདུག་བ། ཨ་ནི་དམིགས་སུ་བཀར་ད་དེ་གི་མི་དེ་ཀའེ་སི་ཊར་མར་ངོས་ནས་ཨ་ནི་ཨ་རི་གང་ལྟར་ཨ་རི་ནང་ལ་དབྱིན་ཇི་གི་གཞུང་ཚབ་ཁོ་བསྐོས་རེད་བ། དཔེར་ན་ཁོ་གི་མིང་ལ་པི་ཊར་མེ་ཌི་སན་ལབ་ཀྱི་ཡོད་རེད་བ། ད་ཡིན་ན་ཁོ་གཞུང་ཚབ་བསྐོས་ན་གང་ལྟར་ཁོ་དབྱིན་ཇི་སྲིད་བློན་མི་དབྱིན་ཇི་ག་ལོ་ད་ཅིག་གཞུང་ནང་ལ་མི་གལ་ཆེ་བོ་ཡིན་པས་ན་མཐའ་མ་དེ་ལ་ཇེ་ཧྥི་རི་ཨེབ་སི་ཊིན་གྱི་ཡིག་ཆ་དེ་ཐོན་པའི་སྐབས་སུ་ཁོ་གི་ཁྲིམས་འགལ་ལས་ཀ་མང་པོ་བྱས་ཚར་འདུག་བ། འོ་དེ་འདྲ་སོང་ཙང་ཁོ་ད་ཨ་རིའི་གཞུང་ཚབ་ནས་དགོངས་པ་ཞུས་ཙམ་མ་ཡིན་པ་ད་ཁོ་ད་ལྟའི་ཆ་ལ་ཉེན་རྟོག་པ་ལག་པ་ཡོད། དེ་འདྲ་སོང་ཙང་ཨ་ནི་ཁོ་དང་ཇེ་ཧྥི་རི་ཨེབ་སི་ཊིན་འབྲེལ་བ་བྱུང་བའི་སྒང་ལ་ཨ་ནི་དབྱིན་ཇི་སྲིད་བློན་ཀའེ་སི་ཊར་མར་གྱིས་ནོར་འཁྲུལ་མང་པོ་བསགས་འདུག་བ། ག་རེ་ཟེར་ན་ཁོ་དང་ཀའེ་སི་ཊར་མར་ཧ་གོ་གིན་གོ་གིན་ལ་ཁོ་དེ་གི་མི་དེ་ག་ཟེར་དེ་ད་ལྟ་དེ་པི་ཊར་མེ་ཌི་སན་དང་ཇེ་ཧྥི་རི་ཨེབ་སི་ཊིན་འབྲེལ་བ་ཡོད་པ་དེ་ཀའེ་སི་ཊར་མར་ཧ་གོ་གིན་གོ་གིན་ལ་ཁོ་རའི་གཞུང་ནང་བླུགས་པའི་གཞུང་ནང་བླུགས་པ་ཙམ་མ་ཡིན་པ་ཨ་རིའི་གཞུང་ཚབ་ནང་བདམས་རེད་བ། རེད་བ། ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་གང་ལྟར་ཁོ་ལ་ད་གོ་སྐབས་མང་པོ་སྤྲད་འོ། ད་དེ་གང་ལྟར་གོ་སྐབས་སྤྲད་ད་དེ་གང་ལྟར་བདམས་སོང་ལ་ཨ་ནི་ཀའེ་སི་ཊར་མར་ཙམ་མ་ཡིན་པ་ད་ད་ལྟ་ཁ་སང་རྩ་དགོངས་ཞུས་ནས་མི་དེ་ངོས་ནས་ཡང་གང་ལྟར་གྲ་སྒྲིག་མང་པོ་བྱས་ལ་ད་ལྟོ་བཤད་ན་གང་ལྟར་ཁོ་བདམས་སོང་ལ་ཁོ་ངོས་ནས་ད་ཀའེ་སི་ཊར་མར་ལ་བསླབ་བྱ་རྒྱག་དང་ལམ་སྟོན་མང་པོ་བྱས་སོང་། འོ་དེ་འདྲ་སོང་ཙང་ད་གང་ལྟར་ཁོ་བསྡད་ཐུབ་པའི་མེད་པ་སོང་ཙང་ནི་ཁོ་རྩ་དགོངས་ཞུས་དེ་འདྲའི་གནས་ཚུལ་ཐོན་གྱི་འདུག་འོ་ད་དེ་ཤུལ་ལ་ད་དུང་གང་ལྟར་དེ་འདྲའི་གི་ད་ཡང་མི་གལ་ཆེ་རྩ་དགོངས་ཞུ་ཡས་དེ་ཤུགས་ནི་ད་དབྱིན་ཇི་སྲིད་བློན་ཀའེ་སི་ཊར་མར་ལ་ད་ཉེན་ཁ་སླེབས་ཚར་ལ། ད་ཇི་ལྟར་ཁ་སང་དུ་ གནས་ཚུལ་བྱུང་བ་གསུངས་རྗེས་ཀའི་སི་ཊར་མར་ག་ལ་གང་འཚམ་ཉེན་ཁ་ཞིག་གང་འདུག་ད་དེ་ཉེན་ཁ་ཡོད་ན་དེ་ད་ལྟའི་ཆར་ཁོ་རང་གི་རྒྱབ་ལོགས་ལ་ལམ་སྟོན་ཞིག་ཀྱང་ཡིན་ན་མེད་ན་ཨ་ནི་ཁོ་རང་གི་གཞུང་ནང་ལ་ཡོད་རྒྱུ་གི་མི་གལ་ཆེ་བོ་ཞིག་རྩ་དགོངས་ཞུ་བའི་སྐབས་སུ་ད་ཀའི་སི་ཊར་མར་ཁོ་རང་བསྡད་ན་ཏག་ཏག་དེ་མེད། འོ་དེར་སོང་ད་ད་ལྟའི་ཆར་ཀའི་སི་ཊར་མར་གི་དབང་ཆ་དང་དེ་ག་ད་ཉེན་ཁ་ཞིག་གང་ལ་ཡོད་རེད་ལ་ཡང་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཅིག་ཐོན་དེ། དེ་བཞིན་ད་དེ་མཉམ་དེང་སང་ཚོ་ཆབ་སྲིད་ཀྱི་འཕོ་འགྱུར་གསུམ་པ་དེ་ག་རེ་སྐོར་ལ་ཆགས་ཀྱི་འདུག་ལབ་ན། ད་དེ་ག་ཟེར་དེ་ད་སྔོན་མ་ད་ཨ་རིའི་ནང་དེར་ད་ཅིག་བུད་མེད་བུ་མོ་ལོ་ཆུང་ཆུང་ལ་བཙན་བཏང་མཁན་དེ་འདྲས་ཀྱི་མི་ཇེ་ཕི་རི་ཨེབ་སི་ཊིན་དེ་ཙམ་མ་ཡིན་ད་ཁོ་དང་འབྲེལ་བ་ཡོད་ད་ཡིག་ཆ་མང་པོ་ཞེ་པོ་ཞིག་ད་ལྟའི་ཆ་ལ་ཞེ་པོ་ཐོན་གྱི་འདུག་བ། དེ་ནས་ཡིག་ཆ་མང་པོ་ཐོན་ཡོད་པ་ཡིན་ན་ད་གང་ལྟར་ཁོ་དང་འབྲེལ་བ་ཡོད་རྒྱུ་ཡིག་ཆ་ཚང་མ་ད་རུང་བསྟན་མི་འདུག་བ། ད་ལྟ་གནས་ཚུལ་ཁ་ཤས་ལ་སྐབས་སུ་ཁོ་དང་འབྲེལ་བ་ཡོད་རྒྱུ་ཡིག་ཆ་ཕལ་ཆེར་ཤོག་ལྷེབ་ས་ཡ་6་འདུག་བ། ཡིན་ན་ཁ་སང་ས་ཡ་3་མ་གཏོགས་བསྟན་ཡོད་མ། འོ་དེ་འདྲ་སོང་ཙང་ད་ཚང་མ་བསྟན་དགོས་ཀྱི་ཡོད། དེ་འདྲའི་གང་ལྟར་བས་གནོན་ཤུགས་དང་དེ་འདྲའི་གི་ཙིག་ཐག་ཞེ་པོ་ཞིག་ད་ལྟའི་ཆར་ཨ་རི་མི་མང་ད་ཨ་རི་གི་གྲོས་ཚོགས་ལ་བཏང་གི་འདུག་བ། ག་རེ་ཟེར་ན། ད་གང་ལྟར་དེ་ཚོ་ཚང་མ་མ་བསྟན་པ་ཡིན་ན་ཨ་ནི་སྔོན་མ་ཁོ་གི་འོག་ལ་མྱངས་མཁན་དང་གང་ལྟར་ཁོ་གི་འོག་ལ་གང་ལྟར་དཀའ་ངལ་འཕྲད་མཁན་ཚང་མ་ལ་ད་ཅིག་ཁྲིམས་དང་མཐུན་པའི་ཐོག་ནས་ཐག་གཅོད་བྱེད་ཐུབ་ཡོད་མ་རེད། འོ་དེར་སོང་ད་དེ་ཚོ་ཚང་མ་བསྟན་གྱི་ཡོད། དེ་འདྲ་ཡང་གང་ལྟར་བས་ཉེན་བརྡ་ཞེ་པོ་ཅིག་གང་དེ་འདྲའི་གང་ལྟར་ཙིག་ཐག་ཞེ་པོ་ཅིག་བཏང་ཡ་འདྲ་བོ་ཅིག་ཨ་ཅག་ཅག་དམིགས་སུ་བཀར་ཅིག་ད་དེ་དང་ད་ཡིག་ཆ་མ་བསྟན་ཚུལ་གང་ལ་ད་དེ་རིང་ད་ལྟ་ཨ་རིའི་གྲོས་ཚོགས་ངོས་ནས་ཡང་ཉམས་ཞིབ་འདྲ་བོ་བྱེད་ཀྱི་འདུག་ད་དེ་ཚོ་བསྟན་མ་མཁན་གང་ལ། བསྟན་འགན་མ་འཁྱེར་གང་ལ་གང་ལྟར་ད་ཅིག་ལྟ་ཡ་ཤོག་ནི་དེར་ཉམས་ཞིབ་ལྟར་བྱེད་ཡོད། ད་དེ་ཉམས་ཞིབ་དང་འབྲེལ་བའི་ཐོག་ན་ནི་ཨ་རི་མི་མང་ངོས་ནས་དེ་འདྲའི་གང་ལྟར་བས་ད་ཅིག་རེ་བ་དེར་ཞུ་གི་ཡོད་གནས་ཚུལ་གཅིག་དེང་གི་དུས། དེ་བཞིན་ད་དེ་མཉམ་དེང་སང་ཚོ་ཆབ་སྲིད་འཕོ་འགྱུར་མཐའ་མ་དེ་ག་རེ་སྐོར་ལ་ཆགས་འདུག་ལབ་ན། ད་དེ་ད་ལྟ་སྔོན་མ་ད་2021་སྐབས་སུ་ད་ལྟ་རྒྱ་ནག་ནང་ལ་ནི་ཧོང་ཀོང་མི་མང་ངོས་ནས་རྒྱ་ནག་དམར་ཤོག་ལ་དེར་ངོ་རྒོལ་བྱས་སྐབས་སུ་དེའི་སྐབས་སུ་ཧོང་ཀོང་གཞོན་སྐྱེས་དང་མི་མང་འགོ་ཁྲིད་མཁན་དེ་རེད་ད་ཅིག་དམངས་གཙོ་འཐབ་རྩོད་པའི་ད་མི་གལ་ཆེ་བོ་ཅིག་ད་ཁོ་རང་མིང་ལ་ཇི་མི་ལ་ལབ་ཀྱི་ཡོད་བ། དེ་ན་ག་ད་དེའི་སྐབས་སུ་ཁོ་རང་དམངས་གཙོ་འཐབ་རྩོད་ཙམ་མ་ཡིན་པ་ག་ད་ཁོ་རང་ལ་གསར་ཁང་ཡང་ཡོད། འོ་དེར་སོང་ཙང་མཐའ་མ་དེ་ལ་ག་ད་ཁོ་རང་རྒྱ་ནག་དམར་ཤོག་ཚོགས་པ་ནས་འཛིན་བཟུང་བྱས་རེད་བ། འཛིན་བཟུང་བྱས་ནས་ད་ག་ད་ཁོ་དང་འབྲེལ་བ་ཡོད་རྒྱུ་གི་ཁྲིམས་ཐག་མང་པོ་བཅད་དང་དེ་འདྲའི་ད་ཅིག་ཐག་གཅོད་མང་པོ་བྱས་རེད། དེ་ན་མཐའ་མ་དེ་ལ་ཕལ་ཆེར་ད་མདང་དགོང་ཟེར་མདང་དགོང་ཚེས་8་ཉིན་སོགས་ལ་ནི་ཇི་མི་ལ་དང་འབྲེལ་བའི་ཐོག་ནས་ཨ་ནི་ཁྲིམས་ཐག་ཅིག་ག་རེ་བྱས་ལ་ད་དེ་ཇི་མི་ལ་ནི་ལོ་20་བཙོན་ཁང་ལ་བླུག་གི་ཡོད་མེད་དེ་འདྲའི་གང་ལྟར་བས་ཁྲིམས་ཐག་དེ་གི་ཁྲིམས་ཐག་བྱེད་གལ་དང་ད་དེ་གང་ལྟར་ད་སྔོན་མ་ཧོང་ཀོང་ནང་ལ་ནི་ཧོང་ཀོང་གཞོན་སྐྱེས་ད་ངོ་རྒོལ་རྒྱག་ཡ་དང་འབྲེལ་བའི་ཐོག་ནས་རྒྱ་ནག་ངོས་ནས་ཧོང་ཀོང་ནང་ལ་ཁྲིམས་གསར་བ་ཟེར་བ་New National Security Law ལབ་མཁན་བཟོ་ད་དེའི་ཁྲིམས་དང་འབྲེལ་བའི་ཐོག་ནས་ཨ་ནི་ལོ་20་བཙོན་ཁང་ལ་བཅུག་གི་ཡོད་མེད་དེ་ཡང་ཐག་གཅོད་དེར་བྱས་ཡོད་གནས་ཚུལ་ཅིག་ཐོན་གྱི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་དེ་འདྲ་ད་ཉིན་རེ་དེར་ད་ཅིག་རྒྱལ་སྤྱིའི་ཆབ་སྲིད་འཕོ་འགྱུར་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་འདུག་དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངེད་ཚོ་ཚང་མས་ཅིག་གཟིགས་རོགས་བྱེད་ལ། དེ་ཕྱི་ད་དེ་ཉིན་མཐའ་མ་དེ་ད་དེ་རིང་ད་ལྟ་ངའི་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངའི་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་ད་ཅིག་རེ་བ་ཅིག་ག་རེ་ཞུ་ལ་ད་དེ་ད་ངའི་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ད་ངའི་ཡུ་ཊུབ་ལ་ཚོགས་ཞུགས་བྱས་ཡིན་ན་རེད། ཡང་མ་གང་ལྟར་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས་འདི་ཙམ་མ་ཡིན་པ་དགའ་རྟགས་དང་མཆན་དུ་ཅིག་བྲིས་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་སོང་ཙང་འོ་དེ་འདྲ་སོང་ཙང་ཚང་མ་གིས་དེ་གྲོགས་བྱེད་ཐུབ་པའི་དེ་འདྲ་ངའི་རེ་བ་ཅིག་ཞུ་ཡིན་རུ། འོ་ལགས་སོ། ཨ་ནི་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་བཅར།